འོ་དེ་བཞིན་ད་རིང་ཉི་མ་འདི་ལ་ག་འདྲ་བི་ཛི་ཆགས་ཀྱི་འདུག་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། Almost here. Train station སླེབས། ཨ་ཡ། Oh my God. Train station སླེབས། ད་ང་དེ་མ་འགྲོ། ཡ་དེ། ག་རི་ཚང་མ་སྒུག་དེ། ང་ཀྲོ་སི་བྱེད་དེ། There we go. ཧ་ས་བི་ཡ་ཛ་དེ། སྙིང་རྗེ་རྒྱ་མོ་ཁ་ཤས་སླེབས་ཤོར་ཏེ། ང་ཚོ་ཉི་མ་གཅིག་ཡིན་ཆ་རོ། དེ་དུས་ག་ལེ་འདྲ་འགྲོ་ཐུབ་མེད་ན། འགྲོ་ཐུབ་མེད་འགྲོ་ད། ཨ་ད་ད་ཀུ་ཅི་བས་ཞུ་འགྲོ་ཐུབ་འདུག་ད། ཀུན་ཅོ་སོང་ཨ་པི་ཏོ་ཇ་ཝ་ནི་ཨེ་བའི། Oh my God. This is the Flushing Main Street bound 7 local train. The next stop is 46th Street. དེ་འོ་ཟ་ཅི་ང་ཁོང་པ་ཡར་འགྲོ་ད་ད། ཡར་ལེགས་ཤེས་ནང་། There you go. There we go. ཤེད་ཀྱི་དེ་ཊའི་མིང་ཧ་གོ་མེད་ར། ང་ཚོ་དེ་ལ་ནམ་རྒྱུན་སླེབས་གོ་མ་ར། ཊའི་མིང་ཧ་གོ་མ་ར། ད་རིང་གཟའ་པ་སངས་ར་ཆུ་ཚོད་དང་པོ་དང་མ་ཞིག་མི་འདུག་ཀློ་སི་བྱེད་ཚར་ཞག་ད་ཆུ་ཚོད་3་དང་ད་རིང་ཆུ་ཚོད་3་དང་ཚར་ཟེར་དོ། ཀློ་སི་བྱེད་ཚར་ཞེ། Shit. ཆུ་མིག་གི་ཞུ་བྱུང་ལས་ཀ་འགྲོ་མ་སོང་། It's okay. ཨ་ནི་དེ་ལ་སླེབས་པའི་ཞོར་ལ། ཨ་ནི་དེ་ལ་བ་བལ་གི་ཅིག་ཅིག་སྐད་གྲགས་ཚོགས་བརྗོད་རེད། སོ་དེ་མ་གཏོང་འགྲོ་ན་འགྲིག་གི་ཁོ་རེ་ཡོད་མ་རེད། ཨ་ནི་བ་བལ་གཏོང་བ་འགྲོ་ར། བ་བལ་སྟེང་བ་བ་བལ་ཞིམ་པོ་ཡོད་རེད། སྔོན་མ་ནས་ང་ཚོ་དེ་སྤུ་གུ་ལེན་ག་སླེབས་ཀྱི་ར། དེ་དུས་ག་ལ་བ་བལ་དེ་བཏུང་རྒྱུ་ཞིམ་པོ་རོ་ཇ། སྤུ་གུ་དེ་ཚོ་མང་པོ་བཏུང་གི་ད། ང་ཚོ་ད་ཞིབ་ཞིབ་བཏུང་མེད། སྤུ་གུ་ཚོ་དགའ་བོ་དཔེ་ཡོད་རེད། Big bubble, bubble tea. Welcome to Coco Bubble Tea. Bubble tea དང་ལེན་ཡིན་པ་དེ། Taro green tea ལབ་ཀྱི་འདུག Taro green tea with the lychee. རེད་ཤག་སྟེ། ང་དང་ང་རང་གི་བུ་ལ། ཨ་ཡ། ད་ས་བའི་བབ་ཡིན་པ། ས་བའི་བབ་ད་འགྲོ་དེ། Okay. With the lychee དེ་ག་འདྲ་འདུག་ལྟ་འོ་ར། ཨ་མ་གི་ཞིམ་རེད། ངའི་བུ་གི་འདི་རེད། ཅོ་ཡིས་རེད། So yummy. Very, very yummy. དེ་བ་བལ་ཊི་དེ་མཉམ་དུ་ལ་ར་དེ་པར་པལ་སྙིང་རྗེ་པོ་ཞིག་ཏུ་དེ། མེ་ཏོག་པར་པལ་ཀ་ལར་གཅིག་པ་ཞིག་མེ་ཅིང་སྙིང་རྗེ་མོ་ཞིག་ར་སྟ། ཨ་མ་ཚ་བ་ཡོད་དུ་བས་ཞེ་ནང་ལ། 80 something རེད་ཤག་ར། ནའོ། ད་ནང་འགྲོ་དེ་ཡོད། ནང་འགྲོ་དེ་བ་བལ་ཊི་དེ་སྤུན་ཆ་བུ་ལ་སྤྲད། སྤུན་ཆ་བུ་ལ་དེ། བས་ཀྱུ་ཏ་ཇ། སྤུན་ཆ་བུ། སྤྲད་ར། ཨ་ནི་ང་གཟུགས་པོ་བཀྲུས་ཏེ་བསྡད། དེ་ནི་མ་ཡང་བསྐྱར་མུ་མཐུད་ནས། ཨ་ནི་ཕེབས་ཤོག་ཨ། ད་ནང་སླེབས་ནས་དུག་ལོག་ཅིག་བརྗེ་པོ་འགྲོ་ཞིག་རྒྱག་ན་མ་བྱུང་ས་མ་རེད། ཚེ་པོ་འདི་ཚིགས། ཡ་ཨ་ནི་མུ་མཐུད་ནས་ངའི་མཉམ་དུ་ལ་ཕེབས་ཤོག་ཨ། ཅི་ཆ་ཚོ། ད་ག་འདྲ་རེད། མུ་མཐུད་ནས་གཟིགས་རོགས་གནང་། དེ་ནི་མ་སྟོན་གི་སྟོན་གི་བྱེད་གོ། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། ད་ཡང་ནང་ལ་འགྲོ་བྱས་ར། ཕར་འགྲོ་དེ་གཟུགས་པོ་རོ་ཤི་ཏུ་ཚ་བ་ཡོད་ཚ་བོ་ད། ཨ་ནི་དུག་ལོག་ཅིག་བརྗེ་པོ་བརྒྱབ། དེ་ནི་མ་འགྲོ་དེ་ཡོད། ཨ་ནི་ཡང་ག་བ་ག་འགྲོ་དོ་མུ་མཐུད་ནས་གཟིགས་ཨ། ང་ད་ལྟ་རོགས་པ་བུ་མོ་ཅིག་སྒུག་བསྡད་ཡོད། བ་དོ། ཝེ། ཝེ། ཀྱེ་མིག་ཤེལ་ནག་པོ་རོ་ཁྱེར་ངོ་ཤེས་མི་འདུག་ད། ཨ་ནི་མོ་རང་ངའི་ལོ་100་ཅུང་ཐུང་རེད། དེ་ངའི་གྲོགས་མོ་ལོ་100་ཅུང་ཐུང་རེད་ད། ཝེ་ལོ་ག་ཚོད་ཅུང་ཐུང་ར་ཉི། ལོ་100་ཅུང་ཐུང་ར། ཅི་སོང་གྲོགས་མོ་དེ་ཇོ་རིན་པོ་ལོ་ག་ཚོད་ཅུང་ཐུང་ར་ཉི། ལོ་100་འགྲོ་མ་ར། ང་གཉིས་ལོ་200་ཅུང་ཐུང་རེད་ད་ཇོ་རིན་པོ། སྒྲོལ་མ། མོ་རང་མིང་ལ་སྒྲོལ་མ་རེད། ཨ་ནི་ང་རང་གཉིས་ཀྱི་པེ་ཡར་སེ་ག་རེ་ལབ་འོར་ལ་ནི་ངས་ཨ་ནི་ཨོ་རི་ལབ་འོར་མ་ལ། མོ་ང་ལབ་འོར་ད་ཡ། ཨ་ནི་ཨོ་རི་ཡ། ང་གཅིག་པོ་མ་རེད་ད་ཡ། མོ་ང་ལ་ཨ་ནི་ཨུ་རི་ལ་འོར་ངས་ཨ་ནི་ཨུ་རི་དེ་ཡ་འདིར་དང་ང་གཉིས་བརྩེ་བ་གི་ར། མ་རེད། ང་རྒྱུན་རིང་པོ་ཅང་ཐུག་སོང་ར་སྙིང་རྗེ་དགའ་བོ་བྱུང་། ད་ང་གཉིས་ད་རིང་ང་གཉིས་ག་རེ་ཌེ་ཊི་རེད། ད་གི་ད་གི་ཅི་ར་ཅིས། འདི་ཡང་ད་ལ་རྒྱུ་མེད་འདི་ལངས་ཕྱིན་ན་ཡང་ཧ་གོ་ཡ། ད་ད་རིང་ང་གཉིས་ཌེ་ཊི་རེད་ར། ཌེ་ཊི་ཌེ་ཊི་ཌེ་ཊི་ཚ་བོ་ཅིག་དྲན་པ་ང་གཉིས། བེད་ཁོ་ར་མི་ཚེ་ལ་དྲན་པ་མ་བརྗེད་ཅིག་འགྲོ་གོ་ལོ། ཡ་ཡ་དེ་མུ་མཐུད་ནས་གཟིགས་རོགས་གྱིས་ཚང་མ་ལ། གནམ་གྲུ་ནང་བབས་འགྲོ། གནམ་གྲུ་ནང་བབས་པའི་ལམ་ཞིག་ཏུ། ཊེན་ནང་ལ་བབས་ཡིན། ཊེན་ནས་བབས་ར། འགྲོ་དེ་ཡོད། ཊེན་ནང་ལ་འགྲོ། ད་ང་ཚོ་ག་པར་སླེབས་ཧ་གོ་ཡ། One, two, three. ཏན་ཏན་ཏན། Times Square. མོ་ལོ་80་སླེབས་ལ་ས། རི་གལ་ཕ་གི་ད། Times Square རེད། AMC. Times Square, City Never Sleep ལབ་དགོས་རེད་ད། ཨ་ནི། ནས་མི་ག་འདྲ་འགྲོ་གི་ད། ད་དེ་ལ་ད་ང་ཚོ་མུ་བི་ཌེ་ཊི་ང་རང་གི། སེམས་ལ་ང་རང་གི་མུ་བི་ཌེ་ཊི་རེད་ད་རེས། Movie date after 100 years. ཧོ་འགྲོ་གི། H&M འགྲོ་གི་ཡིན་ཧོ་འགྲོ་ཡ། ཊར་གེ་ཊི་འགྲོ་ཡ། ཌི་སའིཌ་ག་ཆར་ལ་ན། ཊར་གེ་ཊི་ལ་འགྲོ་ཡ་ད་མོ་ཐོབ་ཧོ་དེ་ད་མོ་ཚ་མོ་མཉམ་དུ་འགྲོ་ཡ་ཕ། ཊར་གེ་ཊི་དེ་ཡོད་ད་དེ། ཊར་གེ་ཊི་ཆེ་གྲས་ཇོ་ཊའིམ་སི་ཀོ་ཝེར། ཊར་གེ་ཊི་ལྟ་ག་ཕེབས་ཤོག་ཨ་ནི། This is Times Square way. This ཕྱོགས་གཅིག་འདི་རེད། འདི་ཕྱོགས་གཅིག་ཕ་གི་ད། ད་དེ་ང་རང་གཉིས་ད་རེས་ཞྭ་མོ་འདི་ཉོས་ཡིན། ང་གཉིས་ཆ་ཞྭ་མོ་འདི་གྱོན་ཏེ་ང་གཉིས་བིཆ་ལ་འགྲོ་ཡ་ག་ང་རང་གཉིས་ཞྭ་མོ་འདི་གྱོན་ཊུ་ཝིན་སི། ང་ཡི་ལོ་80་ཐུག་རོ། ཨ་ད་ང་རང་གཉིས་ཞྭ་མོ་འདི་གྱོན་ད་འགྲོ་གོ་ར་མ་རེད་ང་གཉིས། འོ་ནི་ལེ། བིཆ་ལ་འགྲོ་ག་ཡ་ད་བིཆ་གི། ང་གཉིས་ད་བིཆ་ལ་འདི་ཉོས་ལ་ཡ་བིཆ་གི་དོ་ལོ་ཁྱི་མེད་ཨ། ད་དེ་རོ་འདི་ཉོས་འོ་ད་འགྲོ་ཡ། ང་གཉིས་ད་རེས་འོ་ལེ་རེད། H&M ལ། H&M ལ་ཅིག་ལྟ་ག་ལོག་ར་ཁོ་ར་རྒྱ། མ་རེད། ཚང་མ་སེལ་རེད་འདུག་ད་སེལ་སེལ། ཨ་འདི་ང་ཡི་ཞོགས་པ་ང་གཉིས། H&M ལ་ར། H&M ལ་ཤོག་སེལ་མང་པོ་འདུག་འོ་འདི་ལ་ཡིན། མགྱོགས་པོ་ཤོག་ཟེར་ཏེ་མོ་ཡི་འདི་ང་ཚོ་འདི་བྱས། ད་རིང་ཅ་ལག་ཁོ་ར་ཚིག་ངོ་དེ། Now the movie time. Movie time. Movie date with after 100 years. See, this lady I never see. ཨ་ནི་མུ་བི་ལྟ་ས་ལ་ད་ག་མུ་བི་ཌེ་ཊི་ར་ན་ན་མ་བི་ Welcome, auditioners. You guys are so talented, so unbelievable. This will break you. This will fully destroy you. Congratulations on being the most talented. लगी मेरी। और हाँ, सारी लड़कियां चेक आउट कर चुका हूँ, एक भी ढंग की नहीं है। नहीं। མུ་བི་ཚར་སོང་། མུ་བི་ཚར་སོང་། ད་མུ་བི་ཚར་སོང་། མུ་བི། ཝེ་མུ་བི་ག་འདྲ་འདུག་སྒྲོལ་མ། མུ་བི་གད་མོ་ཤོར་ར་འདུག་ངུ་ཡས་འདུག་ཡག་པོ་འདུག་ཨ་པིག་ཅར། ཡག་པོ་འདུག་པིག་ཅར་ཡག་པོ་འདུག་ས་ཏ་གར་ས་པྲེམ་གྱི་ཀ་ཐ་ལབ། ཡག་པོ་འདུག་ཨ། ས་ཏ་པྲེམ་གྱི་ཀ་ཐ་ལྟ་ག་ཡིན། ཨ་ནི་འཁྱག་རོགས་དེ་ད་ཅི་ཀོཊ་འདི་ཉོས་ཡིན་པ་འདི་གྱོན་བསྡད་ཡིན་པ་དེ་H&M ནས། འདི་སྒོ་གྲོང་ཁྲ་ཡི་གེ་དེ་ཅ་ལག་གྱོན་ངོར་མ་ལག་པ་ཁྱེར་འདུག་ཨ། པིག་ཅར་ཚར་རེད་ལས་ད། མུ་བི་ཡག་པོ་ལྟ་ག་རྒྱུ། འོ་འདི་ལས། ངུ་ཡས་འདུག་ར་མོ་ད་ཡོད་ངུ་སི་ཤེས་གེ། ང་ད་ཡིན་དེ་ཐེངས་མ་གཉིས་ངུ་ཡིན་པ་མོ་ད་ཐེངས་མ་བཞི་ངུ་ངུ། ཨ་ནི་མུ་བི་ཚར་སོང་སྐྱིད་པོ་བྱུང་སོང་ད་ང་གཉིས་ལོ་80་ཐུག་ནས་ད་རེས། མུ་བི་ཌེ་ཊི། ངེད་ཀྱི་མུ་བི་ཌེ་ཊི་རེད་ད་མོ། མུ་བི་ཌེ་ཊི་ཡང་ངའི་ཧ་ནི་བ་ནི་རེད་ཆེ། ངའི་ཧ་ནི་བ་ནི་མུ་བི་ཌེ་ཊི་རེད་ལ། ཅིས་ར་ཅིས། ཡོད་ད་མོ་ངའི་མགོ་དེ་ལ་ཡ་ཅིས། དེ་པིག་ཅར་བྲོས་ར། ད་གོ་བྲོས་ར་གེ་ཕ་གི་བྲོས་ཕ་གི། ཕ་གི་བྲོས་རེད་ཆེ་བ་བི་ཁི་བྲོས་རེད་ལ། ད་དགོང་དག་འཁྲུག་ཆང་དེ་ད་ཊའིམ་སི་ཀོ་ཝེར། ཆུ་ཚོད་10་པ་ཟིན་འགྲོ་འདུག་ད་ར། ཆུ་ཚོད་10་པ་ཟིན་འགྲོ་འདུག་ད་ར། ཨ་ནི་དེ་ད་ལྟ་དེ་མི་ཚང་མ་ཡིན་དེ་དེ། ཨ་མ། ཆུ་ཚོད་10་པ་ཟིན་ར་ཆུ་ཚོད་10། ཟ་ག་འགྲོ་རེད་དེ། བར་བི་ཀིའུ་ཟ་ག་འགྲོ་རེད་ལ། ར་སྒྲོལ་མ། ང་ཚོ་དེ་ལ་བསྡད་རེད། ཊེ་བལ་ཡེ། ཧའི། ཀྱེ་མི་ཡོད་མང་པོ་འདུག་དེ། ར་ཅེས་ཤིག་དང་ར་ཡ། ད་ཚར་བ་འདི་བར་གར། Chicken wings and Hennessy colada and non-alcohol. अच्छी बेटी, अच्छी बेटी ར་ཡ། ཨལ་ཀོ་ཧོལ་མེད་རེད་ཆེ། ད་ང་ཚོ་ར་ཡ་ཨལ་ཀོ་ཧོལ་རེད་ལེ། རི་བིའུ་རི་བིའུ་སྤྲད་ད་རི་བིའུ། རི་བིའུ་སྤྲད་ད་རི་བིའུ། Enjoy སྒྲོལ་མ། སོ་ཞེས་ལ་ད། ཡ་མི་ལེགས་ལ་མི་འདི་མང་པོ་རེད། ད་ང་ཚོ་ད་རེས་དེ་ཊའིམ་སི་ཀོ་ཝེར་མཚན་ལ་ཆུ་ཚོད་11་12་ཟིན་འགྲོ་ད། 11་དང་ཕྱེད་ཀ་ཞིག་པཱ་ལགས་གཉིས་ད་རེས་དེ། 11་དང་ཕྱེད་ཀ་རེད་དོ། པཱ་ལགས་གཉིས་དེ་ལ་སླེབས་རེད་དེ་ཊའིམ་སི་ཀོ་ཝེར། City never sleep. ད་ང་ཚོ་ཕར་ནང་ལོག་འགྲོ་དེ་ཡོད། འདི་དེ་རིང་བརྙན་ཐུང་འདི་ངས་དེ་མཚམས་བཞག་བསམ་སོང་། བརྙན་ཐུང་མཚམས་དེ་སུ་ག་བ་མཉམ་དུ་བཞག་ཡ་ལབ་ན། ངེད་ཀྱི་མཛེས་མ་མཉམ་དུ་ལ་བཞག་ཡ་རེད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ་ལོ་ལ། ཨ་ནི་ཡ་ད་འདི་ཀ་བ་རབ་ཁྱོད་བྱེད་ད། བདག་ལ་འདི་བྱེད་བྱ་དེ། བདག་ལ་འདི་ན་ཁྱེད་རང་ད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས།